རྗེ་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཨོ་ལགས་སོ། དེ་ནས་ད་ཐེག་པ་ཆེན་པོའི་གསོ་སྦྱོང་གི་དག་དེ་སྡོམ་པ་ཟེར་དགོས་ན། ཡང་ན་དག་ད་སྨྱུང་གནས་ཀྱི་སྡོམ་པ་དག་སྦྱིན་གྱི་ཅན་པོ་དག་དེ་ཡིན། འདི་སྦྱིན་དགོས་པའི་དག་རྒྱུ་མཚན་དག་གང་རེད་ཟེར་ནས་ཡིན་ན། དག་ད་འདི་ཐེག་པ་ཆེན་པོའི་ཐོག་གསོ་སྦྱོང་གི་སྡོམ་པ་ཡིན་ན་ཆོག་གི། དག་དེ་བཞིན་དུ་དག་ད་གསང་སྔགས་ཀྱི་སྐབས་ཀྱི་ནི་དག་སྨྱུང་གནས་ཀྱི་སྡོམ་པ་འདི་ལེན་པར་བྱེད་པ་ལ་དག་ད་ཐོག་དང་པོ་ཟེར། དག་ད་ད་སྔ་ལེན་མ་མྱོང་ནི་གང་ཟག་ཅིག་དག་དེ་མོ་ཟིག་ཡིན་ན། ཐོག་མར་དག་ད་འདིའི་སྡོམ་རྒྱུན་བར་མ་ཆད་དུ་ཡོད་སའི་དག་ད་ཅིག་དག་གང་ཟག་ཅིག་གི་དྲུང་ནས་དག་དེ་ལེན་དགོས་ནི་དེ་མོ་ཟིག་དག་རེད། དེའི་ཕྱིས་སུ་དག་ད་རྟེན་གྱི་དྲུང་ནས་བླངས་ན་ཉན་རེད། དག་ད་འདི་སྟབས་གཅིག་ཏུ་ལེན་གྱི་ཅན་པོ་ཟེར་ནི་མ་རེད། དག་ད་ད་སྔ་དཔེར་ན་ལེན་མ་མྱོང་ནི་དེ་མོ་ཟིག་གི་ནི། ཐོག་མར་དག་དེ་འདིའི་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་དང་སྨྱུང་གནས་ཀྱི་སྡོམ་པ་ལེན་དུས་དེ། དེ་ནས་དང་པོ་དག་ད་འདིའི་སྡོམ་རྒྱུན་ཡོད་ས་ད་དག་བླ་མ་ཞིག་གི་དྲུང་ནས་དག་བླངས། དེའི་འཕྲོ་དག་དེ་རྟེན་གྱི་དྲུང་ནས་དག་བླངས་ན་ཆོག་རེད། དག་ད་རྟེན་གྱི་དྲུང་ནས་དག་ལེན་དུས་དེ། དག་འདི་ལེན་སྐྱེལ་གྱི་ཆོ་ག་འདི་དག་དེ་དོན་ཁྱེར་འོང་འདུག་གི། དག་ལེན་དགོས་ནི་དེ་འདྲ་ཟིག་དག་རེད། དེ་ཡིན་ན་ཡང་དག་ད་ཅིག་འདིའི་ཆོ་ག་ཟེར་དགོས་ན་སྤྱིར་བཏང་དག་ཡི་གེ་དག་དེ་མི་ཤེས་ནི་འདྲ། ཡང་ན་དག་ཡི་གེ་ཤེས་ནི་ཡིན་ནའང་དག་འདི་ལེན་ལུགས་མི་ཤེས་ནི་དེ་མོ་དེ་དག་དེ་ཡོད་ཀྱི་རེད། དེ་རེད། དེ་མོ་ཡིན་དུས་དེ་དག་དེ་སོ་ཟུར་ན་ཅིག་དག་འགྲོ་ས་ནི་འདྲ་དེ་མོ་ཟིག་དག་ཡོད་ན་དག་ཧ་ལས་པ་ཟིག་དག་དེ་བཟང་ས་གི། འོ་དེ་མོ་གི་རྒྱུ་མཚན་གི་དག་དེ་ཡིན། དེ་རེད། དག་ད་དེ་མོ་ཡིན་དུས་དེ་དག་དེ་ཆི་དགོས་གི་ཟེར་ནི་ཡིན་ན། དག་ད་དང་པོ་དག་དེ་འདི་སྡོམ་པ་ལེན་དུས་དེ་དག་ད་འདི་ནངས་སྔ་དག་ད་བཟའ་འཐུང་གང་ཡང་དག་དེ་བྱས་མེད་ནི་ཟིག་དགོས་གི། དག་ད་ནངས་ཇ་འདི་མོ་དེ་དག་དེ་མ་འཐུང་ནི་ཟིག་དག་དགོས་གི། གཅིག་འདི། དེ་ནས་གཉིས་དུ་དག་རང་རང་གི་ནི་དག་ད་དག་ཁྲུས་དང་གཙང་སྦྲ་ཡེ་དག་ཡོང་དགོས་གི། དག་ད་ཐ་ནའང་དག་དེ་ཡན་ལག་ལྔ་ཕྲུགས་ཙམ་ཟིག་དག་དེ་དགོས་གསུངས་རེད། དེ་རེད། དེ་མིན་དུས་དེ་དག་ཁ་ལག་བཀྲུ་རྒྱུ་དང་རྐང་བ། འོ་དག་འདི་སོ་དག་དེ་རྩིབ་བྲེ་དག་ཡོང་གི་ཅན་པོ་དག་དེ་དང་། དེ་ནས་དག་ད་དོན་དག་གསུམ་འདི། དེ་ནས་དག་ད་འདི་དུས་ཚོད་འདི་ཟིན་ཁ་ཅི་ཡོག་ད་དག་ལག་ངོས་རི་མོ་མཐོང་དུས་དེ་དག་ལེན་ཐུབ་དགོས་འདི་ནངས་མོ། དག་ཡང་དག་ཕྱི་སོང་ནི་ཡིན་ན་དག་ད་འདི་དག་དེ་ཐེག་པ་ཆེན་པོ་གསོ་སྦྱོང་གི་སྡོམ་པ་ཟེར་དགོས་ན་སྨྱུང་གནས་ཀྱི་སྡོམ་པ་ངོ་མ་འདི་ཟེར་དག་འགྱུར་མི་ཐུབ་བས། དག་བར་མའི་དགེ་བ་ཙམ་དེ་མོ་ཟེར་དག་ལོག་འགྲོ་འདྲེ་དེ་རེད། དེ་མིན་དུས་དེ་དག་ཨ་དེ་ཟིམ་ཆ་ཁ་མི་བཅུག་གི། མདོར་ན་དག་ལག་ངོས་རི་མོ་མཐོང་དུས་དེ་དག་འདིའི་སྡོམ་པ་དག་ལེན་དགོས་ནི་དེ་མོ་ཟིག་དག་རེད། དེ་རེད། དག་ད་དེའི་མཐའ་སོ་ཟེར་དགོས་འདྲེ། དག་ད་རྟེན་ཟེར་དག་འདི་ལེན་སའི་དག་རྟེན་དག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རྟེན། འོ་དེ་མོ་ཟིག་དག་དེ་བཤམས་ཁྱེར་འོང་དག་དེའི་དྲུང་ཅིག་ཁི་ཤི་རི་རྣམ་ལྔ་འདྲ་ནི་མི་ཀུན་མཆོད་པ་རེ་ཐུབ་ནའང་དག་དེ་བཟང་གི། དེ་རེད། དག་དེ་འདྲའི་དག་ད་རྟེན་གྱི་དྲུང་ནས་དག་ལེན་དགོས་ནི་རེད། དེ་རེད། དེ་མིན་དུས་དེ་དང་པོ་དག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་སྐུ་རྟེན་འདི་ལ་ཟེར་དག་ད་སྟོན་པ་སངས་རྒྱས་དངོས་ཀྱི་འདུ་ཤེས་ཞོག་ལ་དག་ཕྱག་ལན་གསུམ་འཚོལ། དག་ད་དེ་ནས་སྐྱབས་འགྲོ་དང་ནི་དག་དེ་སེམས་བསྐྱེད་རེད། དག་དེ་ཡིན་ན་དག་ད་དུས་དང་ནས་དག་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་བླ་མ་དཀོན་མཆོག་གསུམ་པོ་ལ་གཏན་གྱི་སྐྱབས་སུ་བསྟེན་སྙམ་པ་དང་། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དག་ད་གསོ་སྦྱོང་གི་སྡོམ་པ་ལེན་སྙམ་པའི་སྒོ་ནས་ཐམས་ཅད་ཀྱི་མཉམ་དུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བསྒོམས་ལས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བསྒོམས་ལས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བསྒོམས་ལས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ། བློ་བཏང་སྙོམས་ཆེན་པོའི་ངང་ལ། སེམས་རབ་ཏུ་གནས་པར་གྱུར་ཅིག། དེ་ནས་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་བའི་དངོས་པོ་ཐམས་ཅད་པོ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། ཁྱད་པར་དུ་དག་ད་སྡོམ་པ་ལེན་པའི་དག་རྟེན་དག་ད་སངས་རྒྱས་བཅོམ་ལྡན་འདས་ལ་འབུལ་སྙམ་པའི་སྒོ་ནས། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉུལ་ལེས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཊཱིཿ་གུ་རུ་རཏྣ་མཎྜ་པུཉྫ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཨཱཿཧཱུྃ། འོ་དེ་ནས་དག་ད་སྡོམ་པ་དངོས་སུ་ལེན་གྱི་ཅན་པོ་དག་དེ་དེ་རེད། དག་ད་སྡོམ་པ་དངོས་སུ་ལེན་དུས་དེ་དག་ད་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་དག་དེ་ཙོག་ཙོག་པོར་བྱས་ཁྱེད་རང་འདི་གི་དག་དེ་བསྡད་དེ། ལུས་ཀྱི་སྤྱོད་ལམ་དག་ད་དེ་འདྲའི་སྒོ་ནས་ཟེར། དག་དེ་ནས་དག་ད་སེམས་ཀྱིས་དག་དེ་ག་འདྲ་བསམ་དགོས་གི་དག་བཟླས་ནི་ཡིན་ན། དག་ད་འདི་ན་དག་དེ་དོན་དག་གཉིས་འདྲ་ཟེར་དག་བསམ་བློ་གཏང་དགོས་གི། དག་དེ་གང་རེད་བཟླས་ནི་ཡིན་ན་དག་ད་གཅིག་ཏུ་དག་དེ་དེ་རང་དག་ད་རང་རང་སོ་སོའི་སྡོམ་པ་གང་ཅན་པོ་ལེན་གྱི་ཡིན་ན་དག་དེ་ལེན་སྙམ་པའི་ཀུན་སློང་དག་དེ་ཡོད་དགོས་འདྲ། དཔེར་ན་ཅིག་ད་ཐེག་པ་ཆེན་པོ་གསོ་སྦྱོང་གི་སྡོམ་པ་དག་ཉི་མ་གཅིག་ལ་ལེན་གྱི་ཅན་པོ་ཡིན་ན་དག་ད་དེ་ལེན་སྙམ་པའི་དག་ཀུན་སློང་དང་། དེ་བཞིན་དུ་ནི་དག་འདི་སྨྱུང་གནས་དག་ད་ཟླ་གཅིག་ཅན་པོ་དག་ཟླ་གཅིག་དག་ལེན་གྱི་ཅན་པོ་ཡིན་ན་དག་ད་དང་། དེ་བཞིན་དུ་དག་སྨྱུང་གནས་དག་དེ་ཆ་ལ་དག་དེ་བསྡད་ནི་ཡིན་ན་དག་ད་དེའི་དག་ཉིན་སྔ་མ། སྦྱོར་བའི་ཉི་མའི་དག་སྡོམ་པ་ཡིན་ན་དག་དེ་ལེན་སྙམ་པ་དང་། ཡང་ན་དག་དངོས་གཞིའི་ཉི་མའི་དག་སྡོམ་པ་ཡིན་ན་འོ་དེ་ལེན་སྙམ་པ་དག་ད་ནང་གསེས་ཀྱི་སྣ་ཁ་དག་དེ་བཞི་འདྲ་ཟིག་སྤྱིར་བཏང་དག་ཡོད་ཀ། དག་དེ་བཞི་པོ་གང་ལེན་གྱི་ཡིན་ན་དག་ད་དེ་དག་དེ་ལེན་གྱི་ཡིན་སྙམ་པའི་དག་ཀུན་སློང་གཅིག་ཏུ་དག་དེ་དང་། དེ་ནས་གཉིས་ཏུ་དག་འདིའི་འོག་གི་དག་ད་ཆོ་ག་དག་རྒྱས་པ་ཡོད་ཀྱི་དག་འདིའི་ནང་དོན་ལ་དག་གི་དག་དེ་བསམ་བློ་གཏང་ཟེར་དགོས་ན་དག་ད་འདི་ཡིད་ལ་དག་དེ་བྱེད་དགོས་འདྲ། དེ་གང་རེད་བཟླས་ནི་ཡིན་ན་དག་ད་ཇི་ལྟར་སྔོན་གྱི་དག་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཟེར། སེམས་ཅན་ཐམས་ཅད་པོ་གནས་སྐབས་དག་ད་ནད་དང་མུ་གེ་མེད་པ་ལ་སོགས་པའི་སྒོ་ནས་དག་ད་ཕན་པ་དང་བདེ་བ་འབྱུང་བའི་དག་དེ་ཕྱིར་དང་། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ནི་དག་ད་གསོ་སྦྱོང་བླང་བ་དེ་བཞིན་དུ་བདག་གིས་ཀྱང་ནི་དག་དེ་དུས་དང་ནས་དག་ད་སང་ཉི་མ་མ་ཤར་གྱི་བར་དུ་འོ་གསོ་སྦྱོང་གི་སྡོམ་པ་འདི་དག་བླངས་ཁྱེར་འོང་འདུག་ཡག་པོ་ཟིག་སྲུང་སྙམ་པའི་དག་དེ་བསམ་པ། འོ་དག་དེ་དེ་དག་དེ་མངོན་དུ་བྱེད་དགོས་གི། དག་དེ་སེམས་ཀྱིས་དེ་འདྲ་བསམ་དགོས་གི། དེ་ནས་ངག་གི་དག་ད་འདི་ཆོ་ག་དག་རྒྱས་ལུས་དགོས་ནི་རེད། དེ་རེད། དེ་འདི་དེ་ཐམས་ཅད་ཀྱི་ནི་དག་རྒྱས་ལུས་དག་དེ་གསལ་དག་ཐོན་པ་ཟིག་དག་བྱེད་རོགས་གྱིས། ཕྱོགས་བཅུ་ན་བཞུགས་པའི། སངས་རྒྱས་དང་། བྱང་ཆུབ་སེམས་དཔའ། ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི། སངས་རྒྱས་རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱས་ཤིང་། བྱེད་པ་བྱས་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པ་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། དེ་རྣམས་ཀྱིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི། ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ། རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ངེས་པར་བླངས་པ། དེ་བཞིན་དུ། བདག་མིང་། ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། གསོ་སྦྱོང་ངེས་པར་བླང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི། སངས་རྒྱས་རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱས་ཤིང་། བྱེད་པ་བྱས་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པ་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། དེ་རྣམས་ཀྱིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས། ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ། རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ངེས་པར་བླངས་པ་དེ་བཞིན་དུ། བདག་མིང་། ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། གསོ་སྦྱོང་ངེས་པར་བླང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི། སངས་རྒྱས་རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱས་ཤིང་། བྱེད་པ་བྱས་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པ་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། དེ་རྣམས་ཀྱིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས། ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ། རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ངེས་པར་བླངས་པ་དེ་བཞིན་དུ། བདག་མིང་། ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། གསོ་སྦྱོང་ངེས་པར་བླང་བར་བགྱིའོ། ཨོ། དེ་ནས་ད་ག་ད་རང་རང་སོ་སོའི་ད་གང་བླངས་པའི་ད་ག་ད་གསོ་སྦྱོང་གི་སྡོམ་པ་དེ་རང་རྒྱུད་དེ་ཐོབ་ཐབས་བསམ་གྱིན་ན་ད་ག་ད་ཐོབ་བློ་སྐྱེ་དགོས་ནི་རེད། ཐབས་ཡིན་ནོ། ཨོ། ད་ག་ད་དེ་ནས་ད་ག་དེའི་སྟེང་ནས་ད་ག་སང་ཉི་མ་མ་ཤར་གྱི་བར་དུ་ད་ག་ད་འདིའི་སྲུང་བྱ་ད་ག་དེ་ཡན་ལག་བརྒྱད་པོ་ད་ག་ཚུལ་བཞིན་དུ་སྲུང་སྙམ་པའི་སྒོ་ནས་རྗེས་ཟློས་གྱིས། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་བྱེད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟེན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། དྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་དཀྲུགས་སེམས་ཅན་ཀུན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། དེ་ནས་ཚུལ་ཁྲིམས་རྣམ་དག་གི་གཟུངས་འདིའི་རྗེས་ཟློས་ཀྱིས། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་མ་མོ་ག་ཧི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུདྡྷ་ས་ཏྭ། པདྨ་བི་བུ་ཥི་ཏ། བུཉྫ་དྷ་ར་དྷ་ར། ས་མནྟ། ཨ་ཝ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཁྲིམས་ཀྱིས་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། གསུང་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ བསྔགས་པ་དེས་བདག་གཞན་དགེ་བའི་རྩ་བ་འདི། ཀུན་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ལ་ཕན་འདོགས་སེམས་ཅན་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག་བདེ་ཆེན་ཞིང་དུ་སྐྱེས་ནས། རྫོགས་སྨིན་སྦྱང་བ་མཐར་ཕྱིན་ཤོག། སངས་རྒྱས་འོད་དཔག་མེད་ལ་གསོལ་བ་འདེབས། བདག་གིས་བླ་མེད་བྱང་ཆུབ་སེམས་བསྐྱེད་ནས། དགེ་རྩ་འདི་དག་བདེ་ཆེན་ཞིང་མཆོག་སྐྱེ་ཕྱིར་བསྔོ་ན་འགྲུབ་པར་བྱིན་གྱིས་རློབས། འོ་ལགས་སོ། ད་གི་ད་ལྟ་ད་གི་དེ་ཐེག་པ་ཆེན་པོ་གསོ་སྦྱོང་གི་སྡོམ་པ་ཟེར་དགོས་ན་ད་གི་ད་སྨྱུང་གནས་ཀྱི་ད་གི་དེ་སྡོམ་པ་རེད། ད་འདི་ད་གི་དེ་ཐམས་ཅད་ཀྱིས་ད་གི་ལེན་ཐུབ་ན་ད་གི་ཧ་ལས་པ་ཟིག་ད་གི་དེ་བཟང་ནི་རེད། ད་དེང་སང་ད་གི་དེ་སྨྱུང་གནས་འདི་ཅིག་ཁྱབ་ཆེ་བོ་ནི་འདྲ། ད་གི་ད་ཐམས་ཅད་ཀྱིས་ད་གི་དེ་འདི་ད་གི་དེ་ལེན་ཤོ་ནི་ད་གི་དེ་མོ་ཟིག་ད་གི་དེ་རེད། ད་གི་དེ་ཡིན་ན་ད་གི་ད་འདི་མཚན་སྡོམ་ཅན་པོ་ད་གི་དེ་ལེན་ནའང་ད་གི་ད་ཁོང་དང་བཅས་པ་དེ་མོ་དེ་རེད། ད་ནི་ཡང་ཕན་ཡོན་ད་གི་རབ་ཟེར་ད་གི་ད་ཉིན་ཞག་ཕྲུགས་གཅིག་གི་ད་གི་སྡོམ་པ་ཅན་པོ་དེ་ཕན་ཡོན་གི་ད་གི་དེ་ཆེ་ནི་རེད། དེ་རེད། དེ་མོ་འདི་དེ་ད་གི་དེ་སོ་ད་གི་ལེན་ན་ཐུབ་ད་རྒྱུ་དེ་ད་གི་ཧ་ཅང་གི་ད་གི་དེ་གལ་ཆེན་པོ། འོ་དེ་འདྲ་ཟིག་ད་གི་རེད། ད་གི་ད་གི་དེ་ལེན་ནི་ཡིན་ནའང་ད་གི་ད་ད་ར་ཚད་ལྡན་འདྲ་ཟིག་ད་གི་ཡོང་ད་གི་ལྟ་རྒྱུ་བ། ད་ནི་ཉིན་ཞག་ད་གི་དེ་ཕྲུགས་གཅིག་རེད། ད་གི་ད་ཉིན་ཞག་གཅིག་རེད། ད་གི་དེ་ཡིན་ན་དུས་ཚོད་ཙམ་ཟིག་ཅིག་ད་གི་ཚད་ལྡན་མི་ཡོང་གི་ཆེན་པོ་ཟིག་ཅང་ད་གི་ཡོད་ནི་མ་རེད། དེ་རེད། དེ་མིན་འདི་དེ་ད་གི་ད་འདི་སྡོམ་པ་ད་གི་ལེན་ལུགས་ཟེར་གི་མེད་གི། དེ་ནི་ད་གི་དེ་སྲུང་བྱ་ཡག་པོ་ཟིག་ད་གི་སྲུང་རྒྱུ་ཟེར་གི་མེད། གང་ཐུབ་གི་ཡག་པོ་ཟིག་ད་གི་དེ་ཡོང་སོང་ན། དེ་ཧ་ལས་པ་ཟིག་ད་གི་དེ་བཟང་ནི་རེད། ད་གི་དེ་ཡིན་ན་ད་གི་ད་འདི་ཕན་ཡོན་ད་གི་རྒྱས་པ་ཅང་ད་གི་དེ་བཤད་མི་དགོས་གི། ཐམས་ཅད་ཀྱིས་ད་གི་ཤེས་ཤི་ད་གི་དེ་ཡོད་རྒྱུ་རེད། འོ་ད་གི་དེ་ད་ཡིན་ན་ད་གི་ད་སྨྱུང་གནས་ཀྱི་སྡོམ་པ་ད་གི་དེ་བླངས་ནི་ཡིན་ན་ད་གི་ད་གཅིག་ད་གི་འདི་ད་གི་དེ་དཔེར་ན་དགེ་བསྙེན་ལེན་ཁ་ཆེ་འོག་ད་རང་གི་ད་གི་དེ་གསོ་སྦྱོང་འོ་ད་གི་དེ་ཡིན་ཤོ་ནི་རེད། དེ་རེད། ད་གི་དེ་བཞིན་དུ་ད་གི་ད་སྨྱུང་གནས་འདི་ད་གི་དེ་རྒྱུད་ལ་བླངས་ཁྱེར་འོང་དུས་གི་དགེ་བ་གང་ན་གང་བསྒྲུབ་ནི་ཡིན་ན་ད་གི་དགེ་རྩ་དེ་ཡང་ན་ཧ་ལས་པའི་ད་གི་རྒྱ་ཆེན་པོ་ད་གི་དེ་མི་ཟད་ད་གི་ལོག་འགྲོ་ཤོ་ནི་ཟིག་ད་གི་དེ་རེད། འོ་ཡ་དེ་རེད། ད་གི་དེ་འཕྲོ་ད་གི་ད་སྨྱུང་གནས་ཀྱི་སྡོམ་པ་དེ་སྲུང་ནི་ཡིན་ན་རང་གང་འདོད་པའི་ད་གི་ཞིང་ཁམས་བདེ་བ་ཅན་ལ་སོགས་པར་ད་གི་དེ་སྐྱེ་རྒྱུ་དང་ནི་དེ་སྨྱུང་གནས་ཀྱི་སྡོམ་པ་དེ་ད་གི་རྒྱུད་དེ་བླངས་ཁྱེར་འོང་དུས་སྨོན་ལམ་གང་བཏབ་ནའང་ད་གི་འགྲུབ་པར་འགྱུར་བ་ལ་སོགས་པའི་ད་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་མང་པོ་དོག་སོང་ནི་དེ་མོ་ཟིག་ད་གི་རེད། དེ་དེ་མོ་ཡིན་དུས་དེ་ད་གི་ད་འདི་ད་གི་དུས་ཆེན་ཆ་ག་ཟེར་ད་གི་ད་སྨྱུང་གནས་ཀྱི་སྡོམ་པ་འདི་སོ་ཅིག་གི་ཆི་རེད་ད་གི་ལེན་ནི་དེ་སྨྱུང་གནས་རེད། ད་གི་དེ་འདུག་ཐུབ་གི་ད་གི་མོ་མ་འཆུག་ཞིག་གི་དེ་ཡང་བཀའ་དྲིན་ཆེ།